ཏཱ་ལའི་ས་ཆ་གོ་ས་ཞིག་པའི་རྒྱ་ཆེ་བའི་ད་ལན་གྱི་ད་ག་ནང་བཞིན་གྱི་ཡུ་ཊུབ་ཆེ་ནལ་ནང་གི་ཆོས་ཞུ་བ་ལྷན་རྒྱས། ཁྱེད་རྣམ་པ་སྐུ་ཁམས་བཟང་། ང་ཁྱེད་རྣམ་པ་ཚོ་གི་གྲོགས་པོ་བློ་བཟང་བཀྲ་ཤིས་རྣམ་པ་ལྷན་ཚང་མ་ལོ་ཡ། སུད་སི་ནས་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ། ད་ལྟ་དེ་རིང་རྣམ་པ་ཚོ་ངའི་བརྙན་ཐུང་འདིར་བལྟས་བྱས་ནས་ཨ་ནི་ང་གདོང་གི་འཛུམ་མདངས་བལྟས་པ་ཡིན་པས་ན་ད་ཅིག་གཏམ་བཟང་ཞིག་རྣམ་པ་ཚོ་ལ་ཞུ་ཡ་ཡིན་ས་རེད་བསམ་ཚུལ་ཞིག་རྣམ་པ་ཚོས་ཚོར་བསྡད་ཀྱི་རྒྱུ་རེད་བསམ་གྱི་འདུག་ད་དེ་རིང་རྣམ་པ་ཚོར་གཏམ་བཟང་ག་རེ་ཞུ་ཡ་ཡིན་ལབ་ན། ད་ང་ལ་མཚོན་པ་ཡིན་པས་ན། དེ་དངོས་གནས་དྲང་གནས་ཀྱི་གཏམ་བཟང་ཆེན་པོ་ཞིག་དང་། དཔེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། དེ་འདྲ་ཡིན་ཙང་། ད་ལྟ་ཆ་ལ་ང་ལས་ཀ་ས་ལ་ཡོད་ཡིན་པས་ནས། ཨ་ནི་ལས་ཀ་ཚར་ནས་རྣམ་པ་ཚོ་ལ་ཡང་བརྙན་ཐུང་གི་བརྒྱུད་ནས་རྣམ་པ་ཚོ་ལ་ཡང་ཞུ་ནས་བསྡད་བྱུང་ཡིན་པས་ནས། ད་སོ་སོ་གཏམ་བཟང་འདྲ་བོ་ཞིག་ཡིན་པས་ན། ད་ང་ཚོ་ཡུ་ཊུབ་དེ་གི་རྒྱལ་ལབ་དེ་སོ་སོ་འདྲ་བོ་ཡིན་པས་ནས། ག་དུས་ག་རེ་ཡིན་པས་ནས་ཡང་འདི་ནང་ལ་ཞུ་སའི་གི་རྒྱུ་ལབ་ཅིག་དང་། ཨ་ནི་རྣམ་པ་ཚོ་གི་འཚོལ་ཞིབ་པ་ཚང་མ་ལ་སོ་སོ་གི་ཐག་ཉེ་པོ་ཞིག་གི་འཚོ་བ་ཅིག་གང་ནས་ཨ་ནི་རྣམ་པ་ཚོ་ལ་ཡང་ལས་ཀ་མ་ཚར་བའི་སྔོན་ནས་ཞུ་ཡས་ཀྱི་འཚོ་བ་ཞིག་ཆེན་པོ་དེ་རྣམ་པ་ཚོ་ལ་མ་དེ་ཉིན་བསྡད་བྱུང་། ད་དེ་རིང་གི་འཚོ་བ་དེ་ཤུགས་ཆེན་པོ་དེ་ག་རེ་ཡིན་ལབ་ན། ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ངེད་ཀྱི་བརྙན་ཐུང་ལོ་ཁ་ཤས་ཤིག་གི་ནང་ལོགས་བརྙན་ཐུང་བསྒྱུར་ནས་ཨ་ནི་སུད་སི་ནང་ལོགས་ལས་ཀ་དང་སློབ་སྦྱོང་དང་ཅིག་མང་པོ་ཅིག་བྱས་པའི་བརྒྱུད་རིམ་ཞིག་རྣམ་པ་ཚོ་གི་མཁྱེན་གྱི་ཡོད་རེད། ཐོག་མ་ངེད་སུད་སི་ནང་ལོགས་ད་ཅིག་སློབ་སྦྱོང་གི་བརྒྱུད་རིམ་དང་འབྲེལ་བའི་ཐོག་ནས་ལོ་2་ཅིག་ནང་འདི་ནང་ལ་ད་སྐྱེས་པ་དང་སྐྱོ་བོ་ཡིན་པའི་སྐབས་སུ་ལ་ཡང་དང་ལེན་བྱས་ནས། གདོང་ལེན་བྱས་ནས། བརྙན་ཐུང་ཅིག་བསྟན། བརྙན་ཐུང་དེ་གི་རྗེས་ལ་ཡང་མི་མང་པོ་ཅིག་གིས་བལྟས་པའི་གི་རྗེས་ལ་ཡང་དེ་ཡག་པོ་འདྲ་ཅིག་གཏོང་བྱས་བྱས་ནས། ཨ་ནི་མངའ་སྡེ་གཅིག་གི་ནང་ལོགས་ལ་རྒྱ་ཡུལ་གྱི་མངའ་སྡེ་ནང་ལོགས་ཀྱི་ཚགས་པར་ནང་ལ་བསྟན་བྱས་བྱས་ནས། ད་ནི་ད་སྐད་གྲགས་ལབ་ན་ཅིག་མི་ཚང་མ་ལ་གི་ཅིག་བོད་པ་ལ་འདི་འདྲ་ཞིག་རེད་ཤག་བསམ་སོང་གི་རྣམ་འགྱུར་ཅིག་བསྟན་སའི་གོ་སྐབས་ཡག་པོ་ཞེ་པོ་ཞིག་རག་པ་རེད། ད་དེ་འདྲའི་གི་མང་པོ་ཅིག་ནང་ལོགས་ལ་མཉམ་ཞུགས་བྱས་པའི་གི་བརྒྱུད་རིམ་ནང་ནས། ད་སུད་སི་ནང་ལོགས་ལ་གལ་ཆེན་པོ་ཞིག་ག་རེ་ཚོར་གྱི་ཡོད་རེད་ལབ་ན། ཅིག་སྤྱི་ཚོགས་ཀྱི་ནང་ལོགས་དང་སློབ་སྦྱོང་གི་བརྒྱུད་རིམ་ནང་ལོགས་ལ་མཉམ་ཞུགས་ག་ཚད་བྱས་པ་ཡིན་པས་ནས་དེ་ལ་ཡང་མི་གི་ལྟ་སྟངས་དང་ལས་ཀ་དང་མང་པོ་ཅིག་གི་ལྟ་སྟངས་ཡག་པོ་ཅིག་ལྟ་གི་ཡོད་རེད། ད་སོ་སོ་དེ་འདྲའི་མང་པོ་ཅིག་ག་གི་སྡུག་རུས་བྱས་ཡ་དང་མ་དེ་ནས་སློབ་སྦྱོང་གི་འབད་བརྩོན་བྱས་ནས། ད་བརྒྱུད་རིམ་མང་པོ་ཅིག་བྱས་ནས་ད་དེ་རིང་ངེད་ཀྱི་ལས་ཀ་བྱེད་ས་སྒེར་ཚུགས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་ཡིག་ཚད་བཏང་བྱས་བྱས་ནས་ད་ཅིག་སྨན་གྱི་ཡིག་ཚད་དེ་དེ་རིང་བཏང་པས། ད་དེ་རིང་སྨན་གྱི་ཡིག་ཚད་དེ་དཔེ་མི་སྲིད་ཀྱི་གྲུབ་འབྲས་ཡག་པོ་དང་། ཨ་ནི་དེ་རྒྱུགས་སྤྲོད་དེ་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་འདྲ་ཡིན་ཙང་ད་རྣམ་པ་ཚང་མ་ལ་གི་བརྙན་ཐུང་དེ་གཟིགས་པའི་རྗེས་ལ་ཡ་ད་ང་ལ་ཡ་འཚམས་འདྲི་ཞུ་ཡ་དེ་མ་བརྗེད་པ་གནང་རོགས་གནང་ཞུ་གི་ཡིན། ད་ག་ཞིག་ལབ་ན་ལོ་མང་པོ་ཅིག་ལ་དཀའ་སྤྱད་སྡུག་རུས་བྱས་ནས་གྲུབ་འབྲས་ཅིག་ལ་ཡ་སླེབས་ཡོང་དུས་འདི་ལ་ཡ་རྣམ་པ་ཚོ་གི་འཚམས་འདྲི་ཅིག་ཞུ་བ་ཡིན་པས་ན་སེམས་གཏིང་ནས་དཔེ་དགའ་པོ་ཡོང་ས་རེད་ཞུ་ཡ་ཡིན། དེ་ནས་ད་དེ་གི་སློབ་སྦྱོང་གི་བརྒྱུད་རིམ་དེ་རྣམ་པ་ཚོ་གི་ངས་གོང་དུ་ཞུས་པ་ནང་བཞིན་ངས་སྐད་དང་སློབ་སྦྱོང་འདི་གི་སྐད་ཡིག་མང་པོ་ཅིག་སློབ་སྦྱོང་བྱས་ནས་ད་སྒེར་ཚུགས་ཀྱི་ནང་ལ་རིམ་པས་བྱས་འདི་སློབ་སྦྱོང་བྱས་པ་རེད། ད་སྤྱིར་བཏང་གི་སྒེར་ཚུགས་ཀྱི་ནང་ལོགས་ལ་ག་འདྲ་ཞིག་ཡོད་རེད་ལབ་ན། ལས་མི་དཀྱུས་མ་ཅིག་ཡིན་པས་ན་དེ་གི་ད་ཅིག་སྤྱི་ཡོངས་ཀྱི་ལས་ཀ་འགན་འཁུར་གཡོ་སྒྱུ་ཡ་དང་འདི་འདྲའི་གི་ལས་ཀ་མ་གཏོགས་ཡང་ཅིག་ཉི་མ་ཉི་མ་ཉི་མ་ལ་ཡ་དམ་གུ་རུབ་ལབ་ན་ཉི་མ་གཅིག་གི་ལས་ཀ་བྱེད་མཁན་ཚོགས་པ་ཅིག་ཡོད་རེད་པ། ད་འདི་འདྲའི་ལ་ཡ་ལྟ་རྟོག་བྱེད་མཁན་གྱི་དེ་འདྲའི་བ་རི་བ་རི་ལས་ཡ་དང་། ཡང་ཅིག་དེ་འདྲའི་གི་ཉི་མ་ཉི་མ་ལ་འགན་འཁུར་ཡ་དང་། ཉི་མ་གཅིག་གི་ལས་ཀའི་གི་བང་རིམ་ནང་ལོགས་ལ་ཡ་འགན་འཁུར་ནས་ལས་ཀ་དེ་ཚོ་ཕར་བགོ་བཤའ་རྒྱག་ཡ་དང་། ཨ་ནི་ལས་མི་དེ་གའི་བར་ལ་ལྟ་རྟོག་བྱེད་ཡ་ལ་ད་དེ་འདྲའི་གི་བང་རིམ་ཞིག་ལས་ཀྱི་ད་དེ་འདྲའི་ལྟ་དགོས་ཀྱི་མ་རེད། ཨ་ནི་ལྷག་པར་དུ་ཅིག་སྨན་སྒང་ལ་ལག་པ་ཅང་འཆང་ཆོག་གི་མ་རེད། ཨ་ནི་ད་ཅིག་ཁྲག་ཤེད་ལྟ་ཡ་དང་། ཨ་ནི་ཚ་བ་ག་ཅིག་ལྟ་ཡ་དང་ད་དེ་ཚོ་ཁྱོན་ནས་ལྟ་ཆོག་གི་མ་རེད། ད་འདི་ལྟ་ཆོག་ཡ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ང་ཚོ་ལས་ཀའི་གི་བརྒྱུད་རིམ་ནང་ལོགས་ནས་ད་ཁོ་ཚོ་ལས་མི་དཀྱུས་མ་བྱས། ལས་མི་དཀྱུས་མའི་གི་སྒང་ལ་ཨ་ནི་ལོ་2་བྱས་པ་གི་ད་ལྟ་ཨ་ཀེས་ཨ་ནི་ཚེ་ལོ་2་ག་ཅིག་ད་སློབ་སྦྱོང་ཅིག་བྱས་ཡོད། དེ་བྱས་ཚར་སོང་ན་དེ་ཡིན་ནའི་སྨན་ལ་ལག་པ་འཆང་ཆོག་གི་མ་རེད། ད་འདི་གི་མི་ཚེ་ག་རེ་བྱས་ཆོག་གི་ལབ་ན་ཁྲག་ཤེད་ལྟ་ཡ་དང་ད་ཚ་བ་ལྟ་ཡ་ལ་སོགས་པ་དེ་འདྲ་བྱས་ཆོག་གི་རེད། ད་འདི་ནི་ཡང་རིམ་པས་བཞིན་དུ་ག་འདྲ་སླེབས་ཡོད་ལབ་ན། ཨ་ནི་ཧྥག་གེ་དང་ཧྥག་བེ་ཟེར་ཡ་ཅིག་སླེབས་ཀྱི་རེད། ད་འདི་ཚོ་ཡིན་ན་ང་ཚོ་ཧྥག་ལབ་ཀྱི་རེད། ཧྥག་ཡིན་ན་བུ་ཡིན་ན་ཧྥག་མན་དང་བུ་མོ་ཡིན་ན་ཧྥག་ཧྥ་རའོ་ལབ་ཡ་ཅིག་ད་འདི་འདྲའི་གི་གནས་སྟངས་སྒང་ལ་སླེབས་ཡོང་དུས་ཨ་ནི་འགན་འཁུར་ག་ཅིག་སྨན་ཚང་མ་ལྟ་ཆོག་ཡ་དང་། ཨ་ནི་ད་ཅིག་ཉི་མའི་གི་ ཅིག་ག་ལ་བ་བྱ་བཞག་ག་རེ་ཡིན་པའི་ཆ་ཚང་ལ་འགན་ཁུར་ཆོག་ཡ་གི་གནས་སྟངས་ཅིག་སླེབས་ཀྱི་རེད། ད་འདི་གིས་ག་རེ་ཆོག་མ་ལབ་ན་ཁབ་རྒྱག་ཡ་དང་འདི་འདྲས་ཆོག་གོ་མ། ད་ཁབ་རྒྱག་ཡ་དེ་ཡང་འདི་ག་ད་ན་ཚ་དངོས་གནས་དེ་ཆ་དེ་ཁབ་རྒྱག་ཡ་དང་འདི་ཚོ་བྱས་ཆོག་གོ། ད་ང་ཚོ་ད་དེ་རིང་ངེད་ཀྱི་ཡིག་ཚད་འདི་གི་བརྒྱུད་ནས་ད་ག་རེ་བྱས་ཆོག་ཉིད་ཆགས་རེད་ལབ་ཡིན་པས་ན། ད་ཅིག་ག་རེ་ཞུ་གི་རེད། སྨན་དེ་ཚོ་ཚང་མ་བྱས་ཡ་ད་ཉི་མ་ཉི་མ་ལས་མི་དེ་ཚོ་ད་དེ་ཅིག་ཕར་ཚུར་འགན་ཁུར་ཡ་དང་ཅིག་ཡོད་རེད་བ། ད་འདི་འདྲས་ཀྱི་མཚམས་མཚམས་འདི་འདྲས་ཡོང་གི་རེད། འདི་འདྲས་ལ་ལྟ་རྟོག་བྱེད་ཡ་འདྲ་བོ་དང་། ད་དེ་ཉིད་ཅིག་ག་ལ་བ་རེད། ང་ཚོ་དཔེར་ན་ཅིག་རྨ་ཡིན་ན་ཅིག་རྨ་དཀྲིས་རྒྱག་ཡ་དང་ཅིག་ཡོད་རེད་པ། ད་དེ་འདྲའི་གི་ཐོག་ལ་ཡང་འགན་ཁུར་བྱེད་ཆོག་ཡ་འདྲ་བོ་ཅིག་གི་དེ་འདྲའི་གི་གནས་སྟངས་རེད། ད་དེ་རེད། སྨན་ཁ་ཅིག་ད་ཁོ་ཚོ་ད་ལྟ་ཡིག་ཚད་བཏང་བ་དེ་ད་ཉིན་གུང་སླེབས་པ་རེད། ཉིན་གུང་གི་ད་སྨན་དེ་ཚོ་དང་ཞོགས་ཀས་ཀྱི་སྨན་དེ་ཚོ་ད་སྨན་དེ་པ་ག་འདྲས་སྤྲད་དགོས་ཀྱི་ཡོད་མེད་དང་། ད་དེ་འདྲའི་སྒང་ལ་ངས་ཡིག་ཚད་བཏང་བྱས་བྱས་ནས་དཔེ་མི་སྲིད་ཡག་པོ་བྱུང་སོང་ཞུ་ཡ་ཡིན། ད་སོ་སོ་འདྲ་བོ་ཡིན་པས་ནས་དཔེ་མི་སྲིད་ཁག་པོ་བྱུང་། གང་ཕྱིར་ལབ་ན་ད་ནུ་བ་ལུང་པ་ལས་ཨ་ནི་སྐད་གདངས་ཅིག་མང་པོ་བྱས་པའི་ཀ་ཁ་ག་ང་ནས་འགོ་ཚུགས་ནས་སྦྱངས་པ་རེད། ད་སོ་སོ་གི་མི་ཚེ་ནང་ལ་ཆ་བཞག་པ་ཡིན་པས་ན་གྲྭ་པའི་སྤྱི་ཚོགས་ཤིག་ནང་བསྡད་ནས་ཅིག་ག་རེ་ལབ་རེད། ཅིག་ཕྱི་ལོགས་ཀྱི་ཅིག་ཕྱི་རྒྱལ་ཅིག་དེ་ནང་ཡང་སྦྱངས་མ་མྱོང་མཁན་ཅིག་ཆ་མཚོན་པ་ཡིན་པས་ན། ཨ་ནི་ཅིག་ག་དེ་ད་དཀའ་ངལ་ཅིག་དེ་མང་པོ་ཞིག་མ་བརྒྱབ་ཡིན་པས་ན། ཨ་ནི་དེ་བྱེད་ཐུབ་ཡ་མེད་པ་དང་། གནས་སྟངས་ཅིག་དེ་འདྲའི་དཀའ་ངལ་ཡོད་པ་ཡིན་པ་ཡིན་ན། ད་དེ་གི་ཅིག་མང་པོ་ཅིག་དཀའ་ལས་བརྒྱབ་བྱས་ནས་ད་དེ་རེད་དྲན་དྲན་ཡག་པོ་ཅིག་ཐོན་སོང་། དེ་ད་མི་ཚེ་ནང་ལོགས་ད་སོ་སོ་མི་འདི་ནས་ལབ་རྒྱུ་འདྲ་བོ་དེ་འདྲས་ད་བྱེད་ཐུབ་ས་མ་རེད་ལབ་ཡ་ཞུ། ཨོ་དེ་འདྲས་རེད་ཤག་འདི་རྣམ་པ་ཚོ་ལ་ཡང་མཉམ་སྤྱོད་ཞུས་ན་བསམ་བྱུང་། དེ་ནས་ད་ནམ་རྒྱུན་ག་རེ་ཞུ་དགོས་རེད། དགེ་ཚུལ་གྱི་ནང་ལོགས་འདྲ་ཆ་བཞག་པ་ཡིན་པས་ན། ང་རང་འདྲ་བོ་ཆ་མཚོན་པ་ཡིན་ན་སྤྱི་ཚོགས་སུད་སི་ནང་ལ་ལས་ཀ་འདྲ་མི་འདྲ་གི་ངོ་མང་པོ་ཡོད་རེད། ཡིན་པས་ན་དེ་ནང་ལོགས་ལ་ད་དགེ་ཚུལ་ཁང་གི་ལས་ཀ་དེ་ང་རང་གདམ་ག་བྱས་པ་ཡིན། དེ་གདམ་ག་བྱས་དེ་འདི་ད་བརྒྱུད་ནས་ཅིག་ག་རེ་ཐོན་ཡིན་ནས་སོ་སོ་ལ་དཔེ་ཡག་པོ་འདུག་དེ་འདྲ་ཡིན་ཙང་ནས་དེ་ནས་སོ་སོ་དེ་གདམ་ག་བྱས་པ་དེ་ད་ཁྱོན་ནས་ནོར་མི་འདུག་བསམ་སོང་འདྲ་བོ་ཅིག་དེ་འདྲའི་གི་གནས་སྟངས་བྱུང་། དེ་འདྲ་ཡིན་ཙང་ནས་ད་ལས་ཀ་བྱེད་སའི་ཁོར་ཡུག་ནང་ལོགས་ལ་མི་དང་མཉམ་དུ་མཐུན་པོ་བྱེད་དགོས་ཡ་དང་། ཨ་ནི་ང་རང་འདྲ་བོ་ཡིན་པ་ཡིན་ན་ལས་ཀ་བྱེད་ས་ག་འདྲ་ཞིག་ཡིན་པ་ཡིན་ན་གནས་སྟངས་བལྟས་བྱས་བྱས་ནས་ཨ་ནི་ཅིག་མི་ཚང་མ་ལ་མཉམ་དུ་འཆམ་པོ་བྱེད་ཡ། སོ་སོ་གི་འགན་ག་རེ་ཡོད་མེད་དེ་སོ་སོ་འཁྱེར་ཡ། དེ་ལས་ཕན་པའི་གི་ཅིག་ཞེ་པོ་ཅིག་གི་འཇོན་མདོག་སྤོབས་མདོག་བྱེད་ཡ་ཆོག་ར་དེ་འདྲའི་ང་བྱེད་ཀྱི་མེད། ཨ་ནི་མི་མཉམ་དུ་འབྲེལ་བ་ཡིན་པ་ཡིན་ནའི་ལས། ཅིག་བར་ཚ་པོ་ཞེ་པོ་བྱས་ནས་དེ་རེད་ཞེ་པོ་དགའ་བསྡད་ཀྱི་ཡོད་པ་འདྲ་བོ། སང་ཉིན་ཡང་སྡུག་བསྡད་ཀྱི་ཡོད་པ་འདྲ་བོ་མེད་པ་བྱས། འབྲེལ་བ་དེ་ཏག་ཏག་ཅིག་ཉར་བ་ཡིན་ན་དཔེ་ཡག་པོ་འདུག་གཞན་མ་གཏོགས་ད་སུད་སི་མི་དེ་ཚོ་མི་ག་རེ་ཟེར་དགོས་རེད། ཨི་མོ་ཅིག་སྒང་ལ་ལས་སླ་པོ་འགྲོ་མཁན་དེ་འདྲ་རེད་དོ། འདྲ་ཡིན་ཙང་ཁོ་ཚོ་ཅིག་དགའ་ཡོང་དུས་ཙམ་པ་ད་ང་ཚོ་ཞེ་པོ་ཅིག་རེད་ཤག་གྲོགས་པོ་རེད་ཤག་འདྲ་བོ་བསམ་ནས་ཨ་ནི་ཅིག་ནང་གི་གློ་བ་དང་མཆིན་པ་ཚང་མ་བསྟན་ཡ་ཆོག་ཡང་ཁོ་ཚོ་ཅིག་སྡུག་ན་ཡང་དཔེ་ད་མི་དེ་དེ་རེད་ཤག་དཔེ་རེད་ཤག་ལབ་ནས་ཡང་མ་སྐྱེས་འདྲ་མང་པོ་བྱེད་ཀྱི་འདུག་བ། འདི་འདྲ་བྱས་ཏེ་ད་འབྲེལ་བ་ཏག་ཏག་འདྲ་བོ་བྱེད་བསྡད་པ་ཡིན་ན་འདི་གི་ལས་ཀ་བྱེད་ས་གི་ཁོར་ཡུག་ནང་ལོགས་ལ་མི་ཚང་མ་གིས་དཔེ་དགའ་བོ་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་ད་དེ་རིང་སྨན་གྱི་ཡིག་ཚད་དེ་བཏང་པའི་ནང་ལོགས་ལ་ཡིན་པའི་ནས་ཅིག་ཁག་པོ་ཞེ་དྲག་མ་བྱུང་། ཨ་ནི་འདི་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ཅིག་སྨན་སྤྲད་ཆོག་མཁན་དང་ཅིག་ཚང་མ་ལ་འགན་འཁུར་ཆོག་མཁན་ཆགས་ཡོང་དུས། ཅིག་ད་ལག་ཆ་དང་ག་རེ་ཡིན་པའི་ནས་ཅིག་ག་ང་ཚོ་ཧྥ་ཁི་དང་ཧྥ་གི་ག་ཅིག་གི་ལག་ཆ་དང་རང་གཅིག་པ་གཅིག་ཆོག་ཅིག་དང་ད་དེ་འདྲའི་མང་པོ་ཅིག་སོ་སོ་ལྟ་ས་ཡག་པོ་འདུག་དེ་འདྲ་ཡིན་ཙང་ནས་དེ་ནས་ད་རྣམ་པ་ཚོ་ལ་མང་པོ་ཞུ་ཡ་མེད། བརྙན་ཐུང་ཐུང་ཐུང་ཅིག་རྣམ་པ་ཚོ་ལ་དེ་ནས་འཇོག་ཉེ་དེ་བྱུང་ཞུ་ཡ་ཡིན། ད་ངས་དེ་རིང་གི་འདི་གི་བརྒྱུད་ནས་གཅིག་པོ་མ་རེད། ལས་ཀའི་གི་ཐོག་ནས་ད་སོ་སོ་གི་ད་ལོ་ལྔ་དྲུག་དེ་འདྲའི་ཅིག་ནང་ལོགས་ལ་རྒྱུ་འདྲ་བོ་དང་མུ་མཐུད་ནས་ཞབས་ཞྭ་ལབ་རྒྱུ་བྱེད་ཀྱི་བྱེད་ཀྱི་ལས་ཀ་བྱེད་ཀྱི་བྱེད་ཀྱི། འདི་ནས་སོ་སོ་དགའ་ཤོས་ཀྱི་ཡུ་ཊུབ་འདྲ་བོ་བཟོ་ཡ་དང་ཅིག་གུང་སེང་འགྲོ་ཡ་དང་ད་སོ་སོ་གི་མི་ཚེ་ལ་ག་རེ་དགའ་བ་ཡོད་ན་འདི་བྱེད་ཡ་ཞོར་བ་ཅིག་མི་གཞན་པའི་གི་ནས་ག་རེ་ལྟ་གི་ཡོད་ན་མེད་ནས་ཅིག་འདི་བྱས་ང་དཔེ་མི་སྲིད་ཁག་པོ་ཡོད། ཨ་ནི་ད་སུད་སི་ནང་ལོགས་ལ་བོད་པ་ཡིན་པའི་ནས་ལས་ཀ་བྱེད་སའི་ཁོར་ཡུག་དེ་གའི་གཅིག་གི་ནང་ལ་རང་བསྡད་བྱས་ནས་འདི་ལ་ཡག་པོ་མེད་པ་ཡིན་པས་ན་ཨ་ཙི་བརྒྱབ་ནས་བསྡད་ཡ་དེ་ང་ཡག་པོ་ཅན་མཐོང་གི་མེད། ད་ང་འདྲ་བ་ཡིན་ན་ལས་ཀ་བྱེད་ས་འདྲ་མང་པོ་བརྗེ་པོ་ལོག་གི་ཡོད། དེ་འདྲ་ཡིན་ཙང་ནས་ག་རེ་ཞུ་གི་རེད། ཁ་ཤས་ལས་ཀ་བྱེད་སའི་ཁོར་ཡུག་ནང་ལོགས་ལ་མི་ཁྱད་མཚར་པོ་དང་འདྲ་མང་པོ་ཡོད་ན། ཨ་ནི་དཀའ་ལས་ཁག་པོ་ཆགས་ཡ་དང་ཅིག་ཡོད་རེད་པ། ད་དེ་གི་སོ་སོ་ལ་སི་ཊེ་རེ་སི་འདྲ་བོ་དེ་འདྲ་མང་པོ་སླེབས་ཀྱི་འདུག་དེ་འདྲ་ཡིན་ཙང་ལས་ཀའི་ཁོར་ཡུག་དེ་ག་དུས་ཡིན་ན་སྐྱིད་པོ་ལོས་ཡ། ད་དེ་ཅིག་སྐྱིད་པོ་ལོས་བཞག་ན་དཔེ་བསམ་མི་འགྲོ་ཡ་ས་ཡང་ཆོད་ར། ད་ང་ཚོ་འདྲ་བ་ནི་ཕ་ཡུལ་ཁོ་རང་བཞག་ནས་ཕ་ཡུལ་ཕ་མ་ཚང་མ་བཞག་ནས་སླེབས་རོགས། ད་དེ་འདྲའི་ཅིག་ཚབས་ཆེན་པོ་མ་བརྩིས་ན་ལས་ཀ་ཆུང་ཆུང་ཕར་སྐྱིད་པོ་ལོས་ཡ་དེ་ང་ཚབས་ཆེན་པོ་གང་མཐོང་གི་མི་འདུག་དེ་འདྲ་ཡིན་ཙང་ནས་སོ་སོ་གི་ལས་ཀ་ལ་སྤོབས་པའི་གི་ཨ་ནི་ལས་ཀ་དེ་ཚོ་ཡག་པོ་སྐྱིད་པོ་ལོས་ཡ་དང་ག་བ་ག་ས་ལས་ཀ་འཚོལ་ཡ་དང་ཨ་ནི་ད་ལས་ཀ་བྱེད་སའི་ཁོར་ཡུག་ནང་ལ་ཡིན་པའི་ནས་ད་སུད་སི་མི་དེ་ཚོ་ལ་སྐད་ཆ་བཤད་དུས་ཀྱི་དེ་ཚོའི་ནང་ལོགས་ལ་སོ་སོ་གི་འགན་དེ་ག་རེ་ཡོད་ནས་དེ་ང་རང་གི་ཧ་ད་པ་དང་ཁྱེད་མ་དང་གཞན་པའི་དེ་འདྲའི་ཅིག་ཏུ་ལེན་ཡ་དང་དེ་འདྲ་བྱེད་ཀྱི་མེད་ལ། ཨ་ནི་ད་ལས་ཀ་བྱེད་སའི་གི་སྡེ་ཚན་ག་འདྲ་ཞིག་ནང་ལོགས་ལ་བྱས་པ་ཡིན་པའི་ནས་ལ་ཨ་ནི་ཅིག་མི་གཅིག་གིས་སྐད་ཆ་ཅིག་བཤད་པ་ཡིན་པའི་ནས་སོ་སོ་ལ་ཅིག་ལས་འགན་ཅིག་བསྐུལ་བ་ཡིན་པའི་ནས་མགོ་མ་ཚོས་ནས་ལམ་སང་སྐད་ཆ་དྲིས་ཡ། ཨ་ནི་ཅིག་སྐད་ཆ་དྲིས་པའི་སྐབས་སུ་ལ་ང་ཚོ་བོད་པ་གི་ཅིག་ཉམ་ཆུང་གི་བྱེད་སྟངས་ཡོད་པ་ཅིག་མགོ་ཞིག་འདྲ་བོ་ཅིག་སྐད་ཆུང་ཆུང་འདྲ་བོ་རྒྱག་མགོ་ཕར་ཚུར་འདྲ་བོ་བྱེད་ཡ་ཅིག་ར། ད་དེ་ཚོ་འདིའི་ལུང་པ་ལ་དགའ་བོ་ཁྱོན་ནས་བྱེད་ཀྱི་མི་འདུག་ཨ་ནི་ཁོ་ཚོ་གིས་ཅིག་ལབ་པ་ཡིན་པའི་ནས་ག་རེ་སྐད་ཆེན་པོ་འདྲ་བོ་རྒྱབ། ཨ་ནི་ཕར་སྐད་ཆ་དྲིས་འདྲི་བྱས་པ་ཡིན་ན་ཁོ་རང་ཚོ་བས་མི་དང་འདྲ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 ་བོ་བྱེད་ཡ་ཅིག་ར། ཞེས་ང་ཚོ་བོད་པ་འདྲ་བོ་ཡིན་ན་གཅིག་གི་ཉམ་ཆུང་འདྲ་བོ་བྱེད་ཁ་བྱས་ཅིག་བྱས་ན་ང་ཚོ་བཟང་ཤོས་ཀྱི་གུས་ཞབས་ཀྱི་རྣམ་པ་འདྲ་བོ་ཅིག་ང་ཚོ་ལྟ་གི་ཡོད་རེད་པ། ད་འདི་ལུང་པ་འདྲ་བོ་འདི་ཁྱོན་ལྟ་གི་མི་འདུག་ཨ་ནི་མི་དེ་སྤོབས་པ་དང་སྤོབས་པ་མེད་རྒྱུ་དང་ཨ་ནི་མི་དེ་ཅིག་ག་རེ་ནས་འགན་འཁུར་མ་ཐུབ་མཁན་འདྲ་བོ་དང་འདི་འདྲའི་རང་བརྩི་གི་འདུག་མ་གཏོགས་དེ་དངོས་གནས་ཉམ་ཆུང་ནི་ཅིག་ཁག་ཡོད་མ་རེད་ཟེར་ཡ་ཅིག་དེ་ལུང་པ་དེ་ད་ཁག་ཡོད་མ་རེད་སྙིང་རྗེ་ལབ་ཡ་ཅིག་ར། འདི་ད་ཁྱོན་ནས་མེད་པ་དངོས་གནས་དྲང་གནས་ག་རེ་ཡིན་པ་དེ་ཡིན་པ་ད་ག་རང་མ་གཏོགས། ཕྱི་ལོགས་གཉིས་ལྟ་སྟངས་སྦྱོར་བ་འདི་ག་རེ་ཡིན་པའི་འདི་ད་ག་རང་རེད་མ་གཏོགས་དེ་ཕར་བརྒྱུད་པའི་གི་དེ་འདྲའི་གང་མི་འདུག་དེ་འདྲ་ཡིན་ཙང་ད་ངས་ཀྱི་དེ་རིང་རྣམ་པ་ཚོ་ལ་ཡ་གཏམ་བཟང་དེ་རྣམ་པ་ཚོ་ལ་ཡ་མ་ཤི་རང་ཤི་བྱས་སོ་ལ་ཡ་ཆ་ད་འདི་སོ་སོ་སེ་དེ་ནས་དགའ་བོ་བྱུང་དེ་བྱས་ནས་རྣམ་པ་ཚོ་ལ་མཉམ་སྤྱོད་ཞུས་པ་ཡིན་མ་གཏོགས་ཡང་དེ་རྣམ་པ་ཚོ་དགོངས་སེལ་དང་ལྟ་ཚུལ་ལོག་པ་དེ་འདྲ་མ་གནང་རོགས་གནང་ཞུ་གི་ཡོད། དེ་འདྲ་ཡིན་ཙང་ད་འཚམས་འདྲི་ཞུ་ཡ་དེ་མ་བརྗེད་པ་གནང་རོགས་གནང་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།